ན་དེ་འདྲ་བཞག་སྡུག་བསྔལ་སེམས་པ་མང་བ་གསུངས་སོ། བདེ་བ་མེད་པ་དང་སྡུག་བསྔལ་བའི་ཚུལ་སྒོ་མཐའ་ཡས་པ་ནས་བསམ་ན་བྱམས་པ་དང་སྙིང་རྗེ་ཡང་ཤིན་ཏུ་མང་པོ་སྐྱེ་ལ་ཡུན་རིང་དུ་འདི་འདྲ་བྱས། གཞུང་ཆེ་བ་ནས་བཤད་པ་རྣམས་ལ་གོམས་པ་དོ་སྣང་སྟོབས་ཤིན་ཏུ་ཆུང་ངོ་། དེ་ཡང་སྔར་བཤད་པ་ལྟར་ཐེག་ཆེན་གྱི་འཇུག་སྒོ་སེམས་བསྐྱེད་ཡིན་ལུགས་དང་། སྙིང་རྗེ་རྩ་བར་འགྲོ་ལུགས་ལ་སོགས་པ་རྣམས་ཀྱིས་མིག་ལེགས་པར་ཕྱེ་ནས་སོ་སོར་རྟོག་པའི་ཤེས་རབ་ཀྱིས་དཔྱད་ཅིང་བསྐྱངས་པའི་མཐར་སྐྱེས་པའི་མྱོང་བ་དགོས་ཀྱི། འོ་ད་འདི་ཅི་ཙམ་ཞིག་འདི་ཡག་པོ་ཞིག་གསུངས་འདུག་བ། གོ་བས་ལེགས་པར་མིག་མ་ཕྱེ་བར་ཕུར་ཚུགས་རེ་ལ་འབད་པའི་མྱོང་བ་ཐམ་ཐོམ་གྱིས་གར་ཡང་མི་ཕྱིན་ཏེ། ཉམས་ལེན་གྱི་སྐབས་གཞན་དུ་ཡང་དེ་ལྟར་དུ་ཤེས་པར་བྱའོ། མིག་ཕྱེ་བའི་གོ་བས། གོ་བས་གནད་འགག་རུ་ག་འདྲ་ག་འདྲ་ཡིན་པ། ཁོའི་རྒྱུ་དང་རྐྱེན་ག་འདྲ་ག་འདྲ་ཡིན་པ། འོ་ད་དེའི་དེ་ཡག་པོ་ཅིག་ཕ་གི་ཤེས་པ་བྱས། མཉེས་པོ་བྱས། ཨ་ནི་བློ་ལ་གསལ་པོ་ཡོད་ན། ད་དེའི་ཐོག་ནས་ནི་ཉམས་མྱོང་སྐྱེ་བ་ཁོ་ཡི་བརྟན་པོ་ཡོང་བསྡད་ཡ། གཞན་ཅིག་དད་པ་རོ་ཅིག་བྱས། ཨ་ནི་ད་ག་སེ་ད་ག་སེ་བྱས་ནི་ཅིག་ཐ་མལ་ཐ་མལ་ཅིག་གང་ནས་རྒྱུ་ཐམ་ཐོམ་གྱིས་བསྒྲུབས་པའི་ཨ་ནི་འབྲས་བུ་དེ་ཡང་ཐ་མལ་ཐ་མལ་ཆགས་བསྡད་ཡ་དེ་འདྲ་ཡིན་པ་རེད། གང་ལྟར་བརྟན་པོ་མེད་མཁན། ཡང་རྐྱེན་གསར་པ་ཅིག་འཕྲད། མི་གཅིག་གིས་ཨོ་དེ་མ་རེད་ཟེར་སོགས་ཅིག་ལབ་པ་ཡིན་ན། ཨོ་དེ་ཡང་མེད་འགྲོ་ཨ་བསམ་པའི་བཟོ་འདྲ་ཡོང་གི་རེད་བ། ཁོ་སེམས་ཀྱི་གཏིང་ནས་ངེས་པ་རྙེད་བསྡད་པ་ཅིག་ཡིན་ན། གཅིག་གིས་དེ་མ་རེད་ཟེར་ལབ་པ་ཡིན་ནའི། ཨོ་ད་དེ་ལ་སྙིང་རྗེ་ད་ཁོ་རང་ནོར་བ་ཤར་མ་རེད། དེ་ལྟ་མ་རེད། ང་རྒྱུ་མཚན་འདི་ཡོད། ལུང་འདི་ཡོད། ཨ་ནི་ལོ་རྒྱུས་འདི་ཡོད་བསམ་པ་རུ་ཅིག་སེམས་ལ་ཡང་ངེས་པོ་ཅིག་བྱུང་ན། ཁོ་བརྟན་པོ་ཆགས་ཡོང་གི་འདུག་བ། དེ་ལྟར་དུ་ཤེས་པར་བྱའོ། དེ་ལ་སྙིང་རྗེ་ཆེན་པོ་སྐྱེས་པའི་ཚད་ག་རེ་ཟེར་ན། སྒོམ་རིམ་དང་པོ་ལས། གང་གི་ཚེ་ཡིད་དུ་འོང་བའི་བུ་མི་སྟེར་བ་བཞིན་དུ། ད་མ་གཅིག་བུ་གཅིག་གིས། དཔེར་ན་མ་བུ་གཅིག་པ་དེས་བུ་མི་སྟེར་བ་བཞིན་དུ། སེམས་ཅན་ཐམས་ཅད་ལ་ཡང་སྡུག་བསྔལ་གཏན་ནས་བྱང་བར་འདོད་པའི་རྣམ་པའི་སྙིང་རྗེ་རང་གི་ངང་གིས་འཇུག་པ། བདག་ཉིད་ཀྱིས་མཚུངས་པར་འཇུག་པར་གྱུར་པ་དེའི་ཚེ་དེ་རྫོགས་པ་ཡིན་པས་སྙིང་རྗེ་ཆེན་པོའི་མིང་ཐོབ་སྟེ་ཞེས། བུ་ཆུང་ངུ་སྙིང་དུ་ཆེས་སྡུག་པ་སྡུག་བསྔལ་བར་གྱུར་པ་ལ་མ་དེ་སྙིང་རྗེ་ཇི་ཙམ་སྐྱེ་བ་དེ་ཙམ་པའི་བློ་ཡི་ཚོད་ཅིག་སེམས་ཅན་ཐམས་ཅད་ལ་སྙིང་རྗེ་རང་གི་ངང་གིས་སྐྱེ་བ་ན་སྙིང་རྗེ་ཆེན་པོའི་མཚན་ཉིད་ཚང་བར་གསུངས་སོ། དེ་བཞིན་དུ་མ་བུ་གཅིག་པ་དེ་བདེ་ན་བདེ་བ་བྱུང་ན་བསམ་པའི་བདེ་བ་དང་ལྡན་འདོད་ཀྱི་བློ་ངམ་ངམ་འབྱུང་བ་ནང་བཞིན་ཅིག་གིས་སེམས་ཅན་ཐམས་ཅད་ལ་ཡང་ཨ་ནི་བདེ་བས་ཕོངས་ཚུལ་དྲན་ཡོང་དུས། བདེ་བ་དང་ལྡན་ན་ཅི་མ་རུང་བསམ་པའི་བློ་སྐྱེ་ཡོང་དུས། ཨ་ནི་བྱམས་པ་ཆེན་པོ་སྐྱེས་པའི་ཚད་ཀྱང་འདི་དང་མཚུངས་པ་རེད་གསུངས་ཡིན་པ་རེད། འདིས་བྱམས་པ་ཆེན་པོ་སྐྱེས་པའི་ཚད་ཀྱང་རིག་པར་བྱའོ། ཡང་ལུང་དེའི་འཕྲོས་ཉིད་ནས། དེ་ལྟར་སྙིང་རྗེ་ཆེན་པོ་བསྒོམས་པའི་སྟོབས་ཀྱིས་སེམས་ཅན་མ་ལུས་པ་དྲང་བར་དམ་བཅས་ནས། བླ་ན་མེད་པ་ཡང་དག་པར་རྫོགས་བྱང་དུ་སྨོན་པའི་རང་བཞིན་གྱིས་བྱང་ཆུབ་ཀྱི་སེམས་སྒྲིམ་མི་དགོས་པར་སྐྱེས་ཏེ་ཞེས་སྨོན་སེམས་སྐྱེ་བའི་རྒྱུ་སྔར་བཤད་པའི་སྙིང་རྗེ་ཆེན་པོ་དེ་དགོས་པར་གསུངས་ཏེ། འདི་ནི་བྱང་ཆུབ་ཀྱི་སེམས་སྐྱེས་པའི་ཚད་ཀྱང་ཤེས་པར་བྱའོ། འོ་ད། ད་གིན་ཞུ་ཡ་ནང་བཞིན་བྱས་ནས། སྡུག་བསྔལ་དེ་ཡག་པོ་ཅིག་ངོ་ཆ་འཕྲོད། ཨ་ནི་སྡུག་བསྔལ་དེས་མནར་བའི་ཡུལ་སེམས་ཅན་དེ་དེ་ལས་གཅེས་ཤིང་ཕངས་པའི་བློ་ཅིག་སྐྱེས། འོ་ད་དེའི་རིགས་ཀྱི་ད་སྡུག་བསྔལ་བདག་གིས་བསལ་བར་བྱ་སྙམ་པའི་བློ་ཤུགས་དྲག་པོ་སྐྱེས་ཡོང་དུས་ཙང་ནས། ཨ་ནི་གཞན་དོན་དོན་གཉེར་གྱི་བློ་དེས་དྲངས་ནས། ཨ་ནི་བདག་གིས་ད་བྱང་ཆུབ་ཐོབ་དགོས་འདུག་བསམ་པའི་ཨ་ནི་བྱང་ཆུབ་དོན་གཉེར་གྱི་བློ་དེ་སྐྱེ་ཡོང་བ་ཡིན་པ་རེད། འདི་ཡང་ལམ་མཐོན་པོར་སོང་བའི་སེམས་བསྐྱེད་མིན་གྱི། ལས་དང་པོ་པའི་སེམས་བསྐྱེད་པ་ལ་དེ་ལྟར་གསུངས་ལ། ཐེག་བསྡུས་ལས་ཀྱང་བཟང་དང་སྨོན་པའི་སྟོབས་ཅན་དང་། འདུན་ལྡན་ཁྱད་པར་འགྲོ་བ་ནི། བྱང་ཆུབ་སེམས་དཔའ་གྲངས་མེད་གསུམ་ཀུན་ཏུ་རྩོམ་པར་མཛད་པ་ཡིན་ཞེས་གསུངས་པས་གྲངས་མེད་གསུམ་གྱི་མགོ་རྩོམ་པའི་བྱང་ཆུབ་སེམས་དཔའ་ལ་ཡང་སེམས་དེ་ལྟ་བུ་ཞིག་སྐྱེ་དགོས་པ་ཡིན་ནོ། དེས་ན་འདི་དག་གི་ཕྱོགས་དང་ཡུལ་ཙམ་ན་ཡང་མེད་པར་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཐོབ་པར་བྱ། དེའི་དོན་དུ་བདག་གིས་དགེ་བའི་བྱ་བ་འདི་བྱའོ་སྙམ་དུ་བསམ་པ་སྐྱེས་པ་ཙམ་ལ་ཆེས་ཆེར་འཁྲུལ་ནས། སེམས་བསྐྱེད་ངོ་མ་མ་ཐོབ་པར་ཐོབ་སྙམ་པ། མ་སྐྱེས་པ་སྐྱེས་སྙམ་པའི་མངོན་པའི་ང་རྒྱལ་བརྟན་པར་བྱས་ཏེ། བྱང་ཆུབ་ཀྱི་སེམས་གདམས་ངག་གི་མཐིལ་དུ་བཟུང་ནས་མི་སྦྱོང་བར། གཞན་གཅིག་ནས་འཚོལ་ཞིང་འབད་པས་ས་མང་པོ་ཞིག་བཅད་པར་འདོད་པ་ཁོ་ན་སྣང་བ་ལ། ཐེག་པ་ཆེན་པོའི་གནད་ཤེས་པས་བལྟས་ན་བཞད་གད་ཀྱི་གནས་སུ་སྣང་སྟེ། རྒྱལ་སྲས་དམ་པ་རྣམས་ཀྱིས་བསྐལ་པ་དུ་མར་ཐུགས་དམ་གྱི་མཐིལ་དུ་བཟུང་ནས་སྦྱོང་བར་གཞུང་དུ་མ་ལས་འབྱུང་ན་གོ་བ་ཙམ་ལས་མེད་པ་རྣམས་ཀྱིས་ལྟ་ཅི་སྨོས་པའི་ཕྱིར་རོ། དེ་ཡང་ལམ་གཞན་བསྒོམ་དུ་མི་རུང་ཟེར་བ་མིན་གྱི། བྱང་ཆུབ་ཀྱི་སེམས་སྦྱོང་བའི་སྐོར་ལ་ཡང་གདམས་པའི་མཐིལ་དུ་བཟུང་ནས་བསྐྱང་དགོས་སོ་ཞེས་ཟེར་བ་ཡིན་ནོ། སྔར་བཤད་པ་ལྟ་བུའི་མྱོང་བ་མ་སྐྱེས་ཀྱང་ཐེག་པ་ཆེན་པོས་བསླབ་པར་བྱ་བ་རྣམས་ཤེས་ཤིང་ཐེག་པ་ཆེན་པོ་ལ་མོས་པ་བརྟན་ན་སྔོན་ལ་སེམས་བསྐྱེད་པ་དང་སྡོམ་པ་ཆོ་གས་བཟུང་ནས། དེ་ནས་བྱང་ཆུབ་ཀྱི་སེམས་སྦྱོང་བ་ཡང་ཡོད་དེ། སྤྱོད་འཇུག་ཏུ་སྔོན་ལ་སྡོམ་པ་དང་སེམས་བཟུང་ནས། དེ་ཡི་བསླབ་བྱ་ཕྱིན་དྲུག་གི་ བསམ་གཏན་གྱི་སྐབས་སུ། དེ་ཡི་བསླབ་བྱ་ཕྱིན་དྲུག་གི་བསམ་གཏན་གྱི་སྐབས་སུ་བྱང་ཆུབ་ཀྱི་སེམས་སྦྱོང་ལུགས་རྣམས་རྒྱས་པར་གསུངས་པ་ལྟ་བུའོ། འོན་ཀྱང་དེ་དག་གི་སྣོད་རུང་དུ་གྲུབ་པ་ལ་ཡང་སྔོན་དུ་བློ་མང་པོ་ཞིག་སྦྱང་དགོས་པར་སྣང་སྟེ། ཕན་ཡོན་སེམས་པ་དང་ཡན་ལག་བདུན་པ་དང་སྐྱབས་འགྲོས་རྒྱུད་སྦྱོང་བ་དང་བསླབ་བྱ་རྣམས་ཤེས་པར་བྱས་ནས། གསུང་དུས་རྒྱས་པའོ། དེས་ན་ལམ་བགྲོད་པ་ལ་སྟོང་པ་ཉིད་ཀྱི་ལྟ་བ་སྦྱངས་ནས་ཇེ་རྒྱས་སུ་འགྲོ་དགོས་པ་ལ་མིང་ཙམ་ཞིག་སྣང་ཡང་། དེ་དང་འདྲ་བར་བྱང་ཆུབ་ཀྱི་སེམས་ཀྱང་ལེགས་པར་སྦྱངས་ནས་གོང་ནས་གོང་དུ་ཁྱད་ཞུགས་པར་སོང་ནས་ལམ་བགྲོད་དགོས་པ་ལ་མིང་ཙམ་ཡང་མི་སྣང་ངོ་། འདི་ནི་རྒྱལ་བ་ཀུན་གྱི་བགྲོད་པ་གཅིག་པའི་ལམ་ཕ་རོལ་ཏུ་ཕྱིན་པའི་མན་ངག་གི་བསྟན་བཅོས་ནས་སེམས་བསྐྱེད་པ་ཉེ་སྙིང་གསུངས་པ་ལ་ཤིང་རྟ་ཆེན་པོ་རྣམས་ཀྱིས་དེ་དག་གི་ལམ་བགྲོད་ཚུལ་བཤད་པ་ལས་ཤེས་པར་བྱའོ། ལགས་སོ། ད་གསུམ་པ་ལྷག་བསམ་སྒོམ་པ་ཟེར་དེ་མ་རེད། སྙིང་རྗེ་ཆེན་པོ་དེའི་འབྲས་བུ་ལ་ཡོང་བསྡད་ཡག་གི། ད་སྙིང་རྗེ་ཆེན་པོས་དྲངས་པའི་ལྷག་པའི་བསམ་པ་ཟེར་ཡག་དེ་ག་འདྲ་ཞིག་རེད་ཟེར་ན། གསུམ་པ་ལྷག་བསམ་སྒོམ་པ་ནི། དེ་ལྟར་བྱམས་པ་དང་སྙིང་རྗེ་བསྒོམས་པའི་མཐར་ཀྱེ་མ། བདག་ལ་སྡུག་ཅིང་ཡིད་དུ་འོང་བའི་སེམས་ཅན་འདི་དག་འདི་ལྟར་བདེ་བས་ཕོངས་པ་དང་སྡུག་བསྔལ་གྱིས་མནར་ན། འདི་དག་ཇི་ལྟར་བདེ་བ་དང་འཕྲད་པ་དང་སྡུག་བསྔལ་ལས་ཐར་བར་བྱའོ་སྙམ་དུ་སེམས་ཤིང་། དེ་དག་གྲོལ་བའི་ཁུར་ཁྱེར་བ་ལ་ཐ་ན་ཚིག་ཙམ་གྱིས་ཀྱང་བློ་སྦྱོང་བའོ། འདི་དྲིན་ལན་གཟོ་བའི་སྐབས་སུ་ཡང་ཅུང་ཟད་བྱུང་མོད་ཀྱང་། འདིར་བསྟན་པ་ནི་བདེ་བ་དང་འཕྲད་ན་དང་སྡུག་བསྔལ་དང་བྲལ་ན་སྙམ་པའི་བྱམས་སྙིང་རྗེ་མི་འཇོག་གི། སེམས་ཅན་ལ་བདག་གིས་ཕན་བདེ་བསྒྲུབ་བོ་སྙམ་པའི་བསམ་པ་འདྲེན་ནུས་པའི་བྱམས་པ་དང་སྙིང་རྗེ་དགོས་པར་བསྟན་པའི་ཕྱིར་རོ། དེ་དག་ཀྱང་ཐུན་གྱི་ངོ་བོ་ཙམ་ལ་མིན་གྱི་ཐུན་གཅིག་ལ་སོགས་པའི་སྤྱོད་ལམ་ཐམས་ཅད་དུ་དྲན་པར་བྱས་ནས་རྒྱུན་ལྡན་དུ་བསྐྱངས་ན་བོགས་ཆེ་བ་ཡིན་ཏེ། སྒོམ་རིམ་བར་པ་ལས། སྙིང་རྗེ་དེ་ཏིང་ངེ་འཛིན་ལ་འདུག་ཀྱང་རུང་། སྤྱོད་ལམ་ཐམས་ཅད་དུ་ཡང་རུང་སྟེ། དུས་ཐམས་ཅད་དུ་སེམས་ཐམས་ཅད་ལ་བསྒོམ་པར་བྱ་སྟེ་ཞེས་གསུངས་ལ། སྙིང་རྗེ་ནི་མཚོན་པ་ཙམ་སྟེ་དམིགས་རྣམ་གང་བསྒོམ་ཐམས་ཅད་ལ་འདྲའོ། སློབ་དཔོན་ཆེན་པོ་ཙནྡྲ་གོ་མིས་ཀྱང་། སེམས་ཀྱི་ཤིང་ནི་ཐོགས་པ་མེད་དུས་ཅན། ཉོན་མོངས་ཁ་བའི་ཁུ་བས་བརླན་དགོས་པ། རུ་ཤིང་དངོས་པོར་གྱུར་པར་མི་ནུས་ལ། ཡོན་ཏན་ཆུ་ཡི་ཐིགས་པས་ཅི་རུ་འགྱུར་ཞེས་རོ་ཤིན་ཏུ་ཁ་བའི་ཏིག་ཏའི་སྡོང་པོ་ཆེན་པོ་ལྟ་བུ་ཞིག་ལ། བུར་ཁུ་ལྟ་བུའི་ཐིགས་པ་རེ་རེ་ཙམ་བླུགས་པས་མངར་པོར་བྱ་མི་ནུས་པ་ལྟར། ཉོན་མོངས་པའི་རོ་ཁ་བས་ཐོག་མ་མེད་པ་ནས་གོས་པའི་སེམས་རྒྱུད་ལ་བྱམས་པའམ་སྙིང་རྗེ་ལ་སོགས་པའི་ཡོན་ཏན་བསྒོམ་པ་ཡུན་ཐུང་ཐུང་རེས་ཅི་ཡང་མི་འགྱུར་བར་གསུངས་པ་ལྟར་ཡིན་པས་རྒྱུན་ལྡན་དུ་སྦྱོང་དགོས་སོ། སྐྱོང་དགོས་སོ། ད་འདི་གིས་ནི་གཞན་དོན་ཁུར་དུ་ཁྱེར་བའི་ལྷག་བསམ་ཟེར་དེ་བྱས། ད་དེ་ནས་གཉིས་པ་བྱང་ཆུབ་དོན་དུ་གཉེར་བའི་བློ་སྦྱང་བ་ནི། ད་བྱང་ཆུབ་དོན་གཉེར་གྱི་བློ། གཞན་དོན་དོན་གཉེར་གྱི་བློ་སྦྱང་ཡ་འདི་གཅིག་བྱས། ད་བྱང་ཆུབ་དོན་གཉེར་གྱི་བློ་སྦྱང་ཡ་འདི་ལ་བྱང་ཆུབ་ངོ་འཕྲོད་པ་ཞིག་མ་བྱུང་ན་བྱང་ཆུབ་དོན་གཉེར་གྱི་བློ་ཞེ་དྲག་ཁག་པོ་རེད། ད་སངས་རྒྱས་ཟེར་ཅིག་ཡོད་ཡོད་ཡིན་པར་གདོང་ཟེར་རུ་བྱས་བྱས་ཨ་ནི་བྱང་ཆུབ་དོན་གཉེར་གྱི་བློ་སྐྱེ་ཡ། ད་ཅིག་ཟེར་ཅིག་འགྲངས་པའི་བཟོ་འདྲ་ཅིག་མ་གཏོགས་ཞེ་དྲག་ཞེ་དྲག་བློ་ལ་ཡ་གོ་རྒྱུ་དེ་ཡ་རུ་འདི་དཔེ་ཁག་པོ་རེད། དེ་འདྲ་ཡིན་དུས་བྱང་ཆུབ་ངོ་ཤེས་པ་དགོས་པ་རེད། ཡི་གེ་སྐྱེས་བུ་འབྲིང་གི་ཁ་ཐུག་ལ་ཡ་མྱང་འདས་ཟེར་ནས་གསུངས་བསྡད་ཡ་འདི་ངོ་ཤེས་པ་ཅིག་མདོར་ན་སྐྱེས་བུ་ཆུང་ངུའི་ཁ་ཐུག་ནས་ཆོས་ལ་སྐྱབས་སུ་མཆིའོ་ཟེར་བསྡད་ཡ་གི་ཆོས་མྱང་འདས་ཟེར་ཡ་དེ་ག་འདྲ་ཡིན་པ་ཤེས་པ་ཅིག་དཔེ་གལ་ཆེན་པོ་རེད་ཤག་ད་དེ་ནས་གཉིས་པ་བྱང་ཆུབ་དོན་དུ་གཉེར་བའི་བློ་སྦྱང་བ་ནི། སྔར་བཤད་པའི་རིམ་པས་བསྡད་ནས། གཞན་དོན་ལ་བྱང་ཆུབ་དགོས་པར་མཐོང་ན་དེ་ཐོབ་པར་འདོད་པ་སྐྱེ་བ་ཡིན། འདོད་པ་སྐྱེ་བ་ཡང་ཡིན་མོད། འོན་ཀྱང་དེ་ཙམ་གྱིས་མི་ཆོག་པས་སྔར་སྐྱབས་འགྲོའི་སྐབས་སུ་བཤད་པ་ལྟར་སྐུ་གསུང་ཐུགས་ཡོན་ཏན་འཕྲིན་ལས་ཀྱི་ཡོན་ཏན་འཕྲིན་ལས། སྐུ་གསུང་ཐུགས་དང་འཕྲིན་ལས་ཀྱི་ཡོན་ཏན་བསམ་གྱིས་མི་ཁྱབ་པའི་སྒོ་ནས་ཐོག་མར་དད་པ་ཅི་སྤེལ་བྱ། དེ་ནས་དད་པས་འདུན་པའི་རྟེན་བྱེད་པར་གསུངས་པས་ཡོན་ཏན་དེ་དག་ལ་སྙིང་ཐག་པ་ནས་ཐོབ་འདོད་བསྐྱེད་དེ། རང་གི་དོན་ལ་ཡང་རྣམ་མཁྱེན་ཐོབ་པ་མེད་དུ་མི་རུང་བ་ལ་ངེས་པ་དྲང་ངོ་། སེམས་སྐྱེ་བའི་རྒྱུ་མང་ཡང་སྙིང་རྗེས་ནོན་ཏེ་རང་ཉིད་ཀྱིས་སྐྱེས་པ་ནི་ཁྱད་པར་ཆེ་བ་ཡེ་ཤེས་ཕྱག་རྒྱའི་ཏིང་ངེ་འཛིན་ལས་བཀའ་སྩལ་པ། སྒོམ་རིམ་དང་པོ་ལས་གསུངས་སོ། གསུམ་པ་སྦྱངས་པའི་འབྲས་བུ་སེམས་བསྐྱེད་ངོས་བཟུང་བ་ནི། སྤྱི་ཡི་མཚན་ཉིད་ནི་སྔར་དྲངས་པའི་མངོན་རྟོགས་རྒྱན་གྱི་ལུང་དོན་བཞིན་ཡིན་ལ། དབྱེ་བ་ནི་སྡོང་པོ་བཀོད་པའི་མདོ་ཡི་རྗེས་སུ་འབྲངས་ནས་སྤྱོད་འཇུག་ལས། འགྲོ་བ་འདི་དང་འགྲོ་བ་ཇི་ལྟར་ཇི་ལྟར་ཤེས་པ། དེ་བཞིན་མཁས་པས་འདི་ཡི་བྱེ་བྲག་རིམ་བཞིན་ཤེས་པར་བྱ། ཞེས་སྨོན་འཇུག་གཉིས་གསུངས་སོ། ད་སྨོན་འཇུག་གི་ངོ་བོ་ག་འདྲ་རེད་ཟེར་ལབ་ན། འདི་ལ་མི་མཐུན་པ་མང་དུ་སྣང་ཡང་། སེམས་ཅན་གྱི་དོན་དུ་སངས་རྒྱས་སུ་གྱུར་ཅིག་སྙམ་པའམ། སངས་རྒྱས་སུ་འགྱུར་བར་བྱའོ་སྙམ་དུ་སྨོན་ལ། སྦྱིན་པ་ལ་སོགས་པའི་སྤྱོད་པ་ལ་སློབ་ཀྱང་རུང་མི་སློབ་ཀྱང་རུང་། ཇི་སྲིད་དུ་སྡོམ་པ་མ་བཟུང་བ་དེ་སྲིད་དུ་སྨོན་པའི་སེམས་ཡིན་ལ། སྡོམ་པ་བཟུང་ཕན་ཆད་ནས་སེམས་དེ་འཇུག་པའི་ཚུལ་དུ་ཤེས་པར་བྱ་སྟེ། སྒོམ་རིམ་དང་པོ་ལས། དེ་ལ་འགྲོ་བ་མཐའ་དག་ལ་ཕན་པའི་ཕྱིར་སངས་རྒྱས་གྱུར་ཅིག་ཅེས་གང་ཐོག་མར་དོན་དུ་གཉེར་བ་དེ་ནི་སྨོན་པའི་སེམས་སོ། གང་ཕན་ཆད་སྡོམ་པ་བཟུང་སྟེ་ཚོགས་རྣམས་ལ་ཞུགས་པ་དེ་ནི་ཞུགས་པའི་ཚུལ་དུ་ཤེས་གསུངས་པའི་ཕྱིར་རོ། འདི་ལ་བརྒལ་ལན་མང་དུ་སྣང་ཡང་མ་སྤྲོས་སོ།